ཨོ་ལགས་སོ། ད་ད་ལྟ་ངས་བཅར་འདྲི་ཅིག་ཞུ་ཡིན། ཞུ་ས་དེ་ཆ་ར་དྲི་མེད་རྒྱལ་མཚན་ཟེར། དེ་ནས་ད་ལྟ་ང་ཚོ་ཕ་ཡུལ་ལ་མི་ལ་ཆུ་མཛོད་ཆེན་པོ་བཟོ་ནས་དཀའ་ངལ་ཆེན་པོ་སྤྲད་སོང་། ས་ཆ་འདི་ཁོ་རང་གི་མི་རེད། ས་སྐྱེས་རྡོ་སྐྱེས་ཀྱི་མི། ས་གནས་ཁོ་རང་དེ་ག་རང་གི་མི། ད་མི་འདི་གི་ས་ཐོག་ལ་རྒྱུ་ངོམ་ཡོད་ཤོས་ཅན་གྱི་མི་ཅིག་རེད། དེ་བྱས་ཏེ་དེ་སྔའི་ཁོང་རང་གི་ཕྱག་ལས་དེ་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་གནང་ནས་འཐབ་རྩོད་ཀྱི་ལས་འགུལ་ལ་ཡང་སྣ་མིན་སྣ་ཚོགས་པ་ལ་ཞུགས་ཡོད་རེད། ད་རེས་ཆ་ར་དྲི་མེད་རྒྱལ་མཚན་ལ་ཞུ་ཡ་གཅིག་ལ། ད་ལྟ་ཕ་ཡུལ་ནང་ལ་ཡང་ཆུ་མཛོད་ཆེན་པོ་བརྒྱབ་བསྡད་ས་དེ་གི་ས་ཆ་དེ་ག་འདྲ་རེད། ས་ཆ་ག་བ་ལ་འཁེལ་གྱི་ཡོད་རེད། ས་ཆ་འདི་ལ་ཡང་དེ་ཆུ་མཛོད་ཆེན་པོ་རྒྱག་ས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། འདི་མི་ག་ཚད་ཡོད་རེད། དགོན་པ་ག་ཚད་ཡོད་རེད། དེ་ག་ནང་བཞིན་གྱི་དེ་ནི་འདི་ལ་མ་འོངས་པ་ལ་དཀའ་ངལ་ག་འདྲ་ཞིག་འཕྲད་འགྲོ་གི་རེད། འདི་ཁྱེད་ཀྱིས་གསལ་བཤད་ཞིག་གནང་རོགས་བྱེད་དང་ཞུ། ལགས་སོ། ད་རྒྱལ་ཕྱི་ནང་གི་གསན་གཟིགས་གནང་མཁན་ཚང་མ་ལ་ནི་འཚམས་འདྲི་དང་སྦྲགས་བྱས། ད་ལྟ་བོད་ཁམས་སྡེ་དགེ་ཨ་ནི་དབོན་པོ་སྟོད་ལབ་ཀྱི་ཡོད་རེད། ད་ལྟ་རྒྱ་མི་གིས་བཅད་བགོས་བྱས་པའི་གི་ས་ཆ་ཁག་བགོས་ལྟ་བུ་དུ་བྱས་པ་ཡིན་ན། ཨ་ནི་སི་ཁྲོན་ཞིང་དཀར་མཛེས་ཀྲོའུ་སྡེ་དགེ་རྫོང་དབོན་པོ་སྟོད་ཤང་ཟེར་དེ་ཆགས་ཀྱི་ཡོད་རེད། དེ་ནས་དབོན་པོ་སྟོད་དེ་ལ་འབྲི་ཆུ་ཁ་ནུབ་གཉིས་ཆགས་ཀྱི་ཡོད་རེད། འབྲི་ཆུ་ཁ་ནུབ་གཉིས་ཆགས་འོང་དུས་དེ་ནང་ལ་ད་ལྟའི་གི་འབྲི་ཆུ་དེ་ཆུ་རྐ་རྒྱག་བྱས་ལས་དེ་ནང་ལ་ད་ལས་འགུལ་དེ་སྤེལ་འོང་དུས། སྡེ་དགེ་དབོན་པོ་སྟོད་འབྲི་ཆུ་ཁ་ནུབ་གཉིས་ལ་ཨ་ནི་དཀའ་ངལ་དང་འཕྲད་འོང་གི་ཡོད་རེད། འབྲི་ཆུ་ཁ་ནུབ་གཉིས་ཟེར་འོང་དུས་ད་ལྟ་རྒྱ་མི་གིས་བཅད་བགོས་བྱས་པ་ལྟར་དུ་བྱས་པ་ཡིན་ན་བོད་ལྗོངས་ཞིང་ཆེན་དང་གཅིག་སི་ཁྲོན་ཞིང་ཆེན་གཉིས་ཀྱི་སྡེ་མི་སེར་དང་འབྲེལ་བ་ཆགས་འོང་གི་ཡོད་རེད། དེའི་གི་ནང་ལོགས་ན་སྡེ་དགེ་རྫོང་དང་འཇོ་མདའ་རྫོང་གཉིས་ཆགས་འོང་གི་ཡོད་རེད། ཤང་ནས་བལྟས་པ་ཡིན་ན་ད་དབོན་པོ་སྟོད་འབྲི་ཆུ་ཁ་རྒྱུད་ཀྱི་ཤང་དང་འབྲི་ཆུ་ནུབ་རྒྱུད་ཀྱི་ཤང་གཉིས་ཆགས་འོང་གི་ཡོད་རེད། དེའི་གི་ནང་དུ་ལས་ད་འབྲི་ཆུ་ཁ་རྒྱུད་སྡེ་དགེ་རྫོང་ཁོངས་ཀྱི་དབོན་པོ་སྟོད་ཤང་འདྲ་བོ་ཅིག་ལ་མཚོན་པ་ཡིན་ན་རྒན་ཁག་གསུམ། དེ་འདྲ་འདྲ་ཆགས་འོང་གི་ཡོད་རེད། དེ་ནས་གྲོང་པ་འདྲ་བོ་ཅིག་མཚོན་པ་ཡིན་ན་གྲོང་པ་12་ཙམ་དེ་འདྲ་ཆགས་འོང་གི་ཡོད་རེད། དེ་ནས་འབྲི་ཆུ་ནུབ་རྒྱུད་ལ་མཚོན་པ་ཡིན་ན་དེ་ག་ནང་བཞིན་གྱི་ནས་གྲོང་པ་མང་པོ་ཡོད་བསྡད་པ་རེད། རྒན་པ་མང་པོ་ཡོད་བསྡད་པ་རེད། དེའི་གི་ནང་ནས་ད་ད་ལྟ་གི་ཆུ་མཛོད་དེ་དེ་འདྲ་རྒྱག་བྱས་ལག་བསྟར་དེ་བྱས་པ་ཡིན་ན། ཨ་ནི་སྡེ་མི་སེར་སྟོང་ཕྲག་མང་པོ་ཅིག་གི་འཚོ་བ་ལ་དཀའ་ངལ་འཕྲད་འགྲོ་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ད་དུས་རབས་14་15་དེ་བ་ནས་ཨ་ནི་བཞེངས་སྐྲུན་བྱས་པའི་གི་དམིགས་བསལ་གྱི་བོད་ཀྱི་ལྡེབས་བྲིས་རྩ་ཆེན་དེ་འདྲ་ཡོད་བསྡད་ཚུལ་གྱི་ད་དགོན་པ། དཔེར་ན་དབོན་སྟོད་དགོན་པ་དེ་འདྲ་ཡོད་ཀྱི་ཡོད་རེད། ཨ་ནི་ལྷ་གྲོང་དགོན་པ་ཟེར་ཡོད་ཀྱི་ཡོད་རེད། ཡེ་ན་དགོན་པ་ཡོད་ཀྱི་ཡོད་རེད། ཨ་ནི་དགོན་གསར་དགོན་པ་ཡོད་ཀྱི་ཡོད་རེད། རབ་བརྟན་དགོན་པ་ཡོད་ཀྱི་ཡོད་རེད། དེའི་གི་ཕྱོགས་ནས་ཡང་ད་དུང་ཡ་ད་བཀྲ་ཤིས་དགོན་པ་ཡོད་ཀྱི་ཡོད་རེད། སྤང་རོང་དགོན་པ་ཡོད་ཀྱི་ཡོད་རེད། དེ་ནས་ཡར་གཏུགས་པ་ཡིན་ན་ཨ་ནི་མཁའ་མདོ་དགོན་པ་ཡོད་ཀྱི་ཡོད་རེད། དེ་འདྲའི་གི་དགོན་སྡེ་མང་པོ་ཅིག་ཡུལ་དེ་ལ་གནས་བསྡད་ཀྱི་ཡོད་རེད། དགོན་སྡེ་དེ་ཚོ་ལོ་ངོ་800་900་གི་ལོ་རྒྱུས་ཡོད་བསྡད་པ་དེ་འདྲའི་གི་དགོན་པ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གི་དགོན་པ་དེ་ཚོ་གི་ནང་དུ་ལས་ད་ལྟའི་གི་དུས་ཚོད་ལ་ཉམས་ཆག་རྩ་ནས་མ་སོང་གི་ཨ་ནི་ལྡེབས་བྲིས་རྩ་ཆེན་དུས་རབས་14་15་དེ་ཚོ་ནང་ལོགས་ལ་བཞེངས་སྐྲུན་བྱས་དགོས་པའི་གི་ལྡེབས་བྲིས་ལོ་རྒྱུས་ཀྱི་མཚོན་ཆ་ཐོན་མཁན་དེ་འདྲ་མང་པོ་ཅིག་ཡོད་བསྡད་པ་དེ་ཉེ་སྔོན་ད་མཁས་དབང་མང་པོ་ཅིག་གིས་ཞིབ་འཇུག་བྱས་བྱས་ལས་དེ་འདྲ་གི་གྲུབ་འབྲས་སྙན་ཐོ་དེ་བཏོན་ཡོད་རེད། དེའི་གི་ས་ཆ་དེ་ནང་ལ་ད་དེ་འདྲའི་གི་ཆུ་མཛོད་ཅིག་རྒྱག་པ་ཡིན་ན་དེ་འདྲའི་གི་རིག་དངོས་མང་པོ་ཅིག་ད་ཤུལ་མེད་རྩ་བརླག་ཏུ་འགྲོ་གི་ཡོད་རེད། སྡེ་མི་སེར་མང་པོ་ཅིག་གི་འཚོ་བ་ལ་བརྡབ་གསིག་གཏོང་འགྲོ་གི་ཡོད་རེད། དེ་འདྲའི་གི་བྱས་པའི་གི་ཉེན་ཁ་དེ་ཚོའི་གི་ཉེར་ལེན་ལ་བརྟེན་བྱས་ནས་ཁ་སང་ཉེ་ཆར་ཕྱི་ཚེས་19་ནས་བཟུང་སྟེ་སྡེ་དགེ་རྫོང་ཁོངས་ཀྱི་དབོན་པོ་སྟོད་ཤང་ཡེ་ན་ཕྱོགས་དེ་བ་ནས་ད་མི་མང་དེ་ཚོ་གིས་དམིགས་བསལ་གྱི་ཞུ་བ་རང་བྱས་ཀྱི་འབོད་སྐུལ་རང་བྱས་ནས་རྒྱ་ནག་སྲིད་གཞུང་གིས་ང་ཚོ་ཨ་ནི་སྡུག་པོ་དེ་འདྲ་ཅིག་མ་གཏོང་རོགས་གྱིས། ང་ཚོ་འདི་ན་ས་སྐྱེས་རྡོ་སྐྱེས་ཀྱི་མི་ཡིན། ང་ཚོའི་མི་ཚེ་ནས་མི་རབས་ལ་ཨ་ནི་འདིའི་གི་ཡུལ་ལུང་པ་འདི་དང་གཅིག་རྒན་པ་གྲྭ་ཚང་འདི་ཚོ་ལ་བརྟེན་བྱས་ནས་མི་ཚེ་དེ་སྐྱེལ་ཡོད། འཚོ་བ་དེ་སྐྱེལ་གྱི་ཡོད། ཨ་ནི་ཁྱོད་ཚོས་ང་ཚོ་ལ་ད་རྒན་པ་དང་ཡུལ་མི་ཁ་བྲལ་བཏང་། སྡེ་མི་སེར་དང་གཅིག་ཨ་ནི་ཡུལ་ལུང་པ་གཉིས་པོ་ཁ་བྲལ་བཏང་བྱས་དེ་འདྲའི་གི་སྡུག་སྦྱོང་མནར་གཅོད་དེ་འདྲ་མ་གཏོང་རོགས་གྱིས། དེ་ང་ཚོ་ཕ་ཡུལ་གྱི་མཚོན་པ་ཡིན་ན་ད་ཞུ་བ་རྒྱག་ཡག་གི་ནང་ལ་ཚད་མཐོ་གི་དེ་ཐེ་མི་བཙོང་ཟེར་ཡ་དེ་རེད། རྒྱག་ཡ་ཡོད་ཚེ་ད་ཐེ་མི་བཙོང་གི་ཡོད་ཚེ། དེ་ནི་ང་ཚོ་ལ་དེ་འདྲ་སྡུག་པོ་མ་གཏོང་རོགས་གྱིས། ང་ཚོ་ས་འདི་ནས་མ་ཕུད་རོགས་གྱིས། ང་ཚོ་འདི་ན་ས་སྐྱེས་རྡོ་སྐྱེས་ཀྱི་མི་ཡིན། ང་ཚོ་འདི་ན་གནས་བཅའ་དགོས་ཡོད། ང་ཚོའི་གི་རྒན་པ་དང་གཅིག་བསྟན་པ་འདི་ཚོ་ཨ་ནི་ཡུལ་ལུང་པ་འདི་གི་ནང་དུ་ལས་ཨ་ནི་མི་ལོ་བརྒྱ་ཕྲག་མང་པོ་གི་རིང་ལ་གནས་བྱས་ལས་དེའི་གི་བྱིན་རླབས་དང་གཅིག་དེའི་གི་དད་པ་དེ་ཚོ་ང་ཚོ་འདིར་ཡོད། དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གྱིས། དེ་འདྲའི་ཞུ་བ་རྒྱག་ཅིག་དེ་བྱེད་ཀྱི་འདུག། ཞུ་བ་རྒྱག་ཅིག་དེ་བྱས་པ་ཡིན་ན་ཡང་དེ་ལ་ཡ་ལན་དང་ཅིག་བདག་སྤྲོད་མེད་པའི་གི་ཐོག་ནས་ད་མི་མང་མང་པོ་ཅིག་འཇུ་བཟུང་བྱས། དེ་ལ་དྲི་རྩད་བྱས། དེ་ལ་གནོན་ཤུགས་སྤྲད་བྱས་ལ་ད་ལྟ་ཧ་ལས་པའི་གི་མི་གི་ཛ་དྲག་དང་ཅིག་དཀའ་ངལ་འཕྲད་ཀྱི་མི་གི་དུས་ཚོད་ཅིག་རེད་འདུག་ད་དེའི་གི་ཆུ་མཛོད་དེ་མི་སྒེར་ལ་རྒྱག་སོང་བ་ཡིན་ན། ད་མ་འོངས་པ་ག་རེ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ན། ད་ལྟའི་གི་འཕྲལ་སེལ་དེ་ལ་ད་དབོན་པོ་དང་འབྲི་ཆུ་ཁ་ནུབ་གཉིས་ལ་དམིགས་བསལ་དུ་དཀའ་ངལ་འཕྲད་ཀྱི་རེད། དེ་མ་འོངས་པ་ལ་མཚོན་པ་ཡིན་ན་ད་བོད་ཀྱི་འབྲི་ཆུ་དེ་ཆུ་ཆེན་པོ་བཞི་གི་ནང་ལོགས་ནས་ད་ལྟ་རྨ་ཆུ། འབྲི་ཆུ། རྫ་ཆུ། རྔུལ་ཆུ་ཟེར་བ་འདི་ནང་ལས་ཆུ་བཞི་གི་ནང་ལོགས་ནས་ཆུ་བོ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ཨ་ནི་འཛམ་བུ་གླིང་གི་ནང་ལོགས་ནས་ཆུ་བོ་བཞུར་རྒྱུན་རིང་ཤོས་གཅིག་གི་ཨ་ནི་ལོ་རྒྱུས་ཡོད་བསྡད་པའི་གི་ཆུ་བོ་གཅིག་ཆགས་འོང་གི་ཡོད་རེད། དེའི་གི་ཆུ་བོ་དེ་མར་འབབ་ཚིགས་ཀྱི་འབབ་རྒྱུན་རྐང་བོ་ཡོད་དེ་ཚང་མ་ལ་ཡིན་ན་ཡང་ད་ཁོ་དཀའ་ངལ་གྱི་རང་བཞིན་གྱིས་འཕྲད་འོང་གི་ཡོད་རེད། དེ་གི་ཆུ་མཛོད་དེ་ག་དུས་ཀྱི་ཁོ་འོང་གི་ཡོད། དེ་གི་ཆུ་མཛོད་དེ་ག་དུས་ཀྱི་འཕྲོ་བརླག་འོང་གི་ཡོད། དེ་གི་ཆུ་མཛོད་དེ་དབྱར་ཁ་རྒྱས་ཀྱི་ཡོད་རེད། དགུན་ཁ་བྲི་གི་ཡོད་རེད། དེ་འདྲའི་གི་ཐོག་ནས་ག་བ་ག་ལ་དཀའ་ངལ་འཕྲད་འོང་། དེ་བྱེད་འོང་དུས་ན་ཧ་ལས་པའི་གི་ཉེན་ཚབས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་ན། གཉིས་ན་ད་དེ་ལ་དཔེ་བའི་གི་ནི་ཁོར་ཡུག་ལ་མཚོན་པ་ཡིན་ན་ཁོར་ཡུག་ག་ཚད་ཅིག་ལ་བརྡབ་གསིག་འགྲོ་གི་རེད། རི་སྐྱེས་གི་ནི་སྲོག་ཆགས་མང་པོ་ཅིག་ལ་ག་ཚད་ཅིག་བརྡབ་གསིག་འགྲོ་གི་རེད། དེ་འདྲ་གཅིག་རེད། ད་ལྟ་ནི་ང་ཚོ་གི་དམིགས་བསལ་དུ་དེ་འདྲའི་ཁ་ཐུག་བལྟས་པ་ཡིན་ན་མཐོང་བསྡད་པ་དེ་ཆུ་མཛོད་ཅིག་རྒྱག་གི་རེད། ཆུ་ཁོག་ཅིག་རྒྱག་གི་རེད། ཨ་ནི་དེ་གི་ད་དེ་མི་སེར་དང་འདི་འདྲ་ལ་དཀའ་ངལ་ཅིག་འཕྲད་གི་འདུག་ཟེར་ཡ་དེ་ང་ཚོ་མིག་གིས་མཐོང་བསྡད་པ་དེ་དེ་རེད། དེ་ཡིན་ན་ཡང་དེའི་གི་རྒྱབ་ལ་ག་རེ་ཡོད་གི་ཡོད་རེད་ཟེར་ན། ལོ་མང་པོ་ཅིག་གི་སྔོན་ནས། ལོ་མང་པོ་ཅིག་གི་སྔོན་ནས། དེའི་གི་ས་ཆ་འདི་ལ་ད་ཁམས་ཀྱི་རི་བོ་སྤང་དགུ་ཟེར་བ་འདི་དག་ལ་རི་རྩ་ཆེ་དགུ་ཅིག་བཤད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ནང་ལོགས་ནས། དེ་བཞིན་དུ་སྡེ་དགེ་ཚང་གི་ད་གནས་རི་འབྲི་ཉི་ཟླ་རྡོ་རྗེ་བློ་གྲོས་ལབ་ཡ་དེ་སྡེ་དགེ་དབོན་པོ་སྟོད་ལ་ཡོད་ཀྱི་ཡོད་རེད། དེའི་གི་འབྲི་ཉི་ཟླ་རྡོ་རྗེ་བློ་གྲོས་དེ་གནས་རི་རྩ་ཆེན་པོ་བརྩི་གི་ཡོད་རེད། འབྲི་ཉི་ཟླ་རྡོ་རྗེ་བློ་གྲོས་ཀྱི་ནང་ལོགས་རི་གི་ནང་ལོགས་ནས་ད་ས་རུ་རྡོ་རུ་དེ་ནས་མང་པོ་ཅིག་སྔོག་བྱས་ལས་ད་ཉིན་གང་རྩ་ནས་མཐོང་ཡ་མེད་འགྱོ་ཅིག་མཚན་མོ་དེ་ནས་ས་རུ་རྡོ་རུ་དེ་ནས་མང་པོ་དབོར་བསྡད་ཀྱི་ཡོད་པ་དེ། སོང་བ་མང་པོ་ཅིག་མི་མང་གིས་ད་ཉིན་སྔ་ནས་མཐོང་གི་ཡོད་རེད། དེ་ཚོའི་གི་ནང་ལོགས་གཏེར་ཁ་ག་རེ་ཡོད་དགོས། ག་རེ་འདྲ་ཅིག་རྐུ་མ་རྒྱག་འགྲོ་དགོས། དེ་ཚོ་ཡིན་ན་དོགས་པ་སྣ་ཚོགས་མང་པོ་རེད། ད་ལྟ་ཐད་ཀར་ལ་ད་ཆུ་མཛོད་རྒྱག་གི་རེད་ཟེར་བཤད་ཀྱི་ཡོད་རེད། དེ་ཡིན་ན་ད་འདི་གི་ང་ཚོ་ཐད་ཀར་མཐོང་བ་དེ་དེ་རེད། དེ་མ་འོངས་པ་ལ་ལན་ཆ་དངོས་གནས་དེ་ག་རེ་ཡིན། དངོས་གནས་དེ་ག་རེ་བྱེད་ཀྱི་ཡོད་མེད་དེ་ད་ལྟ་ཡིན་ན་ཡང་སྐད་ཆ་ཐིག་ཁ་མོ་ཅིག་རེད་དྲན་གྱི་འདུག་དེ་འདྲ་ཅིག་རེད། ད་དབོན་པོ་སྟོད་ཀྱི་ཕྱོགས་དེ་ལ་དཔེར་ན་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། དེ་ནས་སྡེ་དགེ་རྒྱལ་པོའི་གི་དབྱར་ཁ་དབྱར་ཐང་ཕེབས་ཚིག་གི་ཕོ་བྲང་ཡོད་ལེ་རེད། དེ་ནས་དགོན་སྡེ་མང་པོ་ཅིག་ཡོད་ཀྱི་ཡོད་རེད། སྡེ་མི་སེར་མང་པོ་ཅིག་ཡོད་ཀྱི་ཡོད་རེད། དེ་འདྲའི་བྱེད་འོང་དུས་ན་ལ་ད་ལྟ་རྒྱ་མི་ཁོ་རང་གིས་དཔྱད་བརྗོད་བྱས་པ་ལྟར་དུ་བྱས་པ་ན་ད་གིན་གོང་དུ་བཤད་མཁན་ནང་བཞིན་རེད། རྫོང་ཁག་གཉིས་ཀྱི་སྡེ་མི་སེར་དང་འབྲེལ་བ་ཆགས་འོང་གི་ཡོད་རེད། ཞིང་ཆེན་གཉིས་ཀྱི་སྡེ་མི་སེར་དང་ཨ་ནི་དགོན་པ་གྲྭ་ཚང་དང་འབྲེལ་བ་ཆགས་འོང་གི་ཡོད་རེད། དེ་བྱེད་འོང་དུས་ད་འདི་གི་དཀའ་ངལ་འདི་དཀའ་ངལ་ཆུང་ཙག་ཅིག་ཆགས་ཀྱི་ཡོད་མ་རེད། མི་རེ་གཉིས་ཅིག་གི་གནས་སྟངས་དང་ཆགས་ཀྱི་ཡོད་མ་རེད། རྒྱ་མི་གུང་ཁྲན་ཏང་གི་ཁྲིམས་དང་སྒྲིག་གཞི་ཅིག་དང་འགྲོ་ལུགས་འགྲོ་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་ན། ད་འདི་གི་མི་མང་མང་པོ་ཅིག་གི་འཚོ་བ་ལ་བརྡབ་གསིག་གཏོང་གི་ཡོད་པ་ཡིན་དུས། འདི་གི་ཐོབ་ཐང་དང་གཅིག་འདི་གི་རང་དབང་། འདི་གི་ཁོ་འདོད་མོས་དེ་ཚོ་ལ་ཡིན་པ་ཡིན་ན་བརྩི་བཀུར་ཅིག་དང་། དེ་ལ་ཡིན་ན་ཆ་འཇོག་ཅིག་མ་བྱེད་རང་བཞིན་ཆགས་དགོས་ཀྱི་ཡོད་རེད། ད་ངོ་ཚ་ཁྲེལ་མེད་དང་གཅིག་དེ་འདྲའི་གི་དེ་ནས་མི་མང་གི་རང་དབང་ཐོབ་ཐང་། ཨ་ནི་རེ་འབོད་དེ་ཚོ་ལ་རྩིས་མེད་རྡོག་རོལ་དུ་བཏང་སོང་བ་ཡིན་ན། ད་ཁོ་ཅི་བྱེད་གང་བྱེད་རེད། ཨ་ནི་སྣང་བ་གང་ཁ་རེད་མ་གཏོགས་པའི་བྱེད་ས་ཡོད་མ་རེད་མ་གཏོགས་པའི་གི། ཨ་ནི་འདི་གི་གནད་དོན་འདི་གནད་དོན་ཆེན་པོ་ཆགས་ཀྱི་རེད། རྫ་ཆེན་པོ་ཆགས་ཀྱི་རེད། མ་འོངས་པ་ལ་འདི་གི་གནད་དོན་འདི་བརྗོད་བྱེད་ལ་འདི་མི་ཚེ་གི་ནང་ལོགས་ལ་ག་འདྲའི་ར་ཅིག་དཀའ་ངལ་འཕྲད་ཀྱི་ཡོང་། དེ་ཙམ་དུ་མ་ཟད་པའི་གི་འབྲི་ཆུ་འདི་བཀག་བྱེད་ལ་མ་འོངས་པ་ཨ་ནི་སྡེ་དགེ་ཙམ་དུ་མ་ཟད་པའི་གི་དེ་ནས་མ་ད་མ་སྨར་ཁམས་འབའ་པ། དེ་ཙམ་དུ་མ་ཟད་པའི་གི་མ་རྒྱ་ནག་ནས་ཅིག་རྒྱལ་ཁབ་རྒན་པ་གི་ནང་དུ་ལ་འབྲི་ཆུ་འདི་འབབ་འགྲོ་གི་ཡོད་རེད། དེ་བརྗོད་ནས་ནི། ཆུ་རྐ་འདི་བརྗོད་ན་ག་རེ་འདྲ་ཅིག་དཀའ་ངལ་འཕྲད་འོང་གི་ཡོད་མེད་དེ་ཚང་མ་རྒྱ་མི་གཞུང་གིས་ཡིན་པ་ཡིན་ན་ངེས་པར་དུ་ད་ལྟ་ནས་བསམ་བློ་གཏོང་བྱས་འགན་འཁུར་དགོས་པ་ཅིག་རེད་མ་གཏོགས་པའི་གི་དེ་ཚོ་གི་གནད་དོན་དེ་གནད་དོན་ཆུང་ཆུང་ཅིག་ཆགས་ཀྱི་ཡོད་མ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་ཡང་འདི་ཚོ་གི་གནད་དོན་འདི་ཚོ་ཡིན་གཅིག་མིན་གཉིས་བསམ་བློ་གཏོང་ཞིབ་འཇུག་བྱེད་དགོས་པའི་གི་གནད་དོན་ཅིག་རེད་མ་གཏོགས་པའི་གི་འདི་གི་ནང་དུ་ལ་རིག་དངོས་ཀྱི་ཨ་ནི་དངོས་མེད་ཁུ་ཁ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ད་གིན་གོང་དུ་ཞུས་པ་ནང་བཞིན་དུས་རབས་19་15་དེ་བ་ན་བྲིས་པའི་གི་ལོ་རྒྱུས་ཀྱི་ལྡེབས་རིས་མང་པོ་ཅིག་དེ་འདྲའི་གནས་སྟངས་འདི་བ་ལ་ཆགས་བསྡད་ཀྱི་ཡོད་རེད། དེ་བྱས་འོང་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་ཚན་པ་ཡིན་པ་ཡིན་ན་རེད། རིག་གནས་སྲུང་སྐྱོབ་ཚན་པ་ཡིན་པ་ཡིན་ན་རེད། དེ་ཚོ་གི་ཐོག་ལ་ངེས་པར་དུ་དོ་སྣང་ཅིག་སྤྲད་བྱས་འགན་ཅིག་འཁུར་དགོས་པའི་གི་དུས་ལ་བབ་འདུག་དྲན་འོ་དེ་འདྲ་ཅིག་འབོད་སྐུལ་ཞུ་གི་ཡོད། དེ་ནས་ད་ད་ལྟ་འདི་བོད་ནང་ལ་གནས་སྟངས་དེ་འདྲ་ཆེན་པོ་ཅིག་དང་དཀའ་ངལ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་སྤྱིར་བཏང་ཁམས་སྡེ་དགེ་ནང་རེད། ང་ཚོ་ད་དཔེར་ན་ཡང་ ད་ང་རང་ཚོ་ངོས་ནས་ཡ་འཛམ་བུ་གླིང་གི་མགྲིན་ཚབ་ཟེར་ན་འདྲ། བོད་ཀྱི་མགྲིན་ཚབ་ཟེར་ན་འདྲ། བོད་གཞུང་ཟེར་གྱི་རྡ་རམ་ས་ལ་ལ་ཡོད་རེད། ད་བཙན་བྱོལ་གཞུང་ལབ་ཀྱི་ཡོད་ན་འདྲ། བོད་མིའི་སྒྲིག་འཛུགས་ལབ་ཀྱི་ཡོད་ན་འདྲ། དོན་དག་སྒྲིག་འཛུགས་ཅིག་རེད། དེ་ཁོ་ཚོ་ངོས་ནས་འདི་ག་ལ་ལས་འགན་ག་རེ་འཁྱེར་དགོས་ཀྱི་ཡོད་མེད་དེ་བསམ་འཆར་ག་རེ་ཡོད་ཤེས། ད་དངོས་གནས་བྱས་པ་ཡིན་ན་ད་ལྟ་གནས་ཚུལ་འདི་ཐོན་ནས་ཉི་མ་མང་པོ་ཕྱིན་ཟིན་པ་རེད། ད་ལྟ་བར་དུ་ལས་བོད་གཞུང་གིས་ག་རེ་གནང་གི་ཡོད་མེད་དེ་ངས་དམིགས་བསལ་གྱི་ཅིག་ཁོང་རིག་ཡ་འདྲ་དེ་འདྲ་གང་ཡང་བྱུང་མ་སོང་། དེ་ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཅིག་ཕྱག་གི་ཅིག་སྒྲིལ་བྱས་ཅིག་ལས་རིམ་ཅིག་འགོ་བརྩམ་གི་ཡོད་རྒྱུ་རེད་དྲན་པའི་གི་རེ་བ་དེ་འདྲ་ཅིག་ཡོད། ག་རེ་རེད་ཟེར་འོང་དུས་ནང་ལ་བཙན་བྱོལ་སྒྲིག་འཛུགས་འདི་ཨ་ནི་བོད་གཞིས་ཀྱི་ཚབ་མཚོན་ཐུབ་པའི་གི་ཨ་ནི་གཞུང་གཅིག་དང་ཨ་ནི་མགྲིན་ཚབ་པ་ཅིག་ཡིན་ལབ་ཀྱི་ཡོད་རེད། དེ་བྱུང་དུས་ད་ལྟའི་གི་གནད་དོན་འདི་མི་མང་རེ་གཉིས་ཅིག་དང་ཨ་ནི་དགེ་འདུན་རེ་གཉིས་ཅིག་གྲོང་པ་མི་སེར་རེ་གཉིས་ཅིག་གི་གནས་སྟངས་དུ་ཆགས་ཀྱི་ཡོད་མ་རེད། འདི་གི་གནད་དོན་འདི་ཧ་ལས་པའི་གི་ཆེན་པོ་ཅིག་དང་གནད་དོན་རྫ་ཆེན་ཅིག་ཆགས་འོང་དུས་ཨ་ནི་གཞུང་གི་ཡིན་པ་ཡིན་ན་ཡང་ངེས་པར་དུ་དེ་ཚོ་ལ་ཞིབ་འཇུག་ཅིག་བྱས་བྱས། འདི་ཚོའི་གི་གནད་དོན་འདི་ཚོ་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་སྐྱེལ་ཐུབ་པ་ཅིག་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བརྒྱུད་བྱས་ལས་མི་སྒེར་གྱི་ཤོག་ཁག་གི་རིག་གནས་དེ་ཚོ་བདག་སྤྲོད་ཐུབ་པ་ཅིག་དང་དེ་མི་ཚད་ཀྱི་རེ་བ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་རེ་བ་དོན་ཐོག་སྨིན་ཐུབ་པ་ཅིག་ལས་ཨ་ནི་ཉི་མ་མེ་སྒྲོན་དང་ཆར་པ་ཆུ་གྲོགས་ཀྱི་ལྟར་དུ་ངེས་པར་དུ་ཅིག་ཡར་ལངས་བྱས་སྐད་ཆ་བཤད་བྱས་ལས་འགུལ་སྤེལ་བྱས་ཅིག་བྱེད་དགོས་པའི་དུས་ལ་བབ་ཀྱི་ཡོད་རེད་དྲན་གྱི་འདུག་ད་བོད་གཞུང་ཙམ་ཡང་མ་རེད། ང་རང་ཚོ་བོད་ཀྱི་ཡི་གེ་ལ་ད་གྲོས་ཚོགས་འཐུས་མི་ཡིན་ན་མང་པོ་ཡོད་རེད། མདོ་སྟོད་ཀྱི་ཕྱོགས་ན་ཡིན་ན་འཐུས་མི་10་ཐམ་པ་ཡོད་རེད། ཁ་ཐུག་གི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ང་རང་ཚོ་སྒྲིག་འཛུགས་མང་པོ་ཡོད་རེད། འདི་ལ་མཚོན་པ་ཡིན་ན་ད་ལྟ་མི་གང་ཟག་སྒེར་པ་ཁ་ཤས་ཅིག་གི་དང་བླངས་ཀྱི་ཐོག་ནས་སོ་སོ་སེམས་ཤུགས་དང་ལ་རྒྱ་ཕ་ཡུལ་གྱི་སྡེ་མི་སེར་ལ་ཤ་ཚ་དང་ཅིག་ཞེན་ཁོག་དེ་འདྲའི་ཅིག་གི་ཐོག་ནས་ད་ལས་འགུལ་སྤེལ་བསྡད་པ་དེ་ཚོ་ལ་ཡིན་ན་བསྔགས་བརྗོད་ཡོད། ཡི་རང་ཡོད། སོ་སོ་དེ་རིང་འདི་ལ་ཡིན་པ་ཡིན་ན་ཡང་མཉམ་འགུལ་བྱས། ད་ལྟ་རྒྱ་མིའི་དགོན་ཚ་སྒོ་ལས་དགུན་ཁ་རེད། གནམ་གཤིས་གྲང་མོ་རེད། དེ་ཡིན་པ་ཡིན་ན་ཡང་དེ་ཚོ་ལ་གདོང་ལེན་བྱས་པའི་གི་ཐོག་ནས་ཁོ་ཅིག་ཡོང་གི་ཡོད་རེད། འདི་ཚོ་གི་དཀའ་ངལ་དང་ཅིག་འདི་ཚོ་གི་གནས་སྟངས་འདི་ཚོ་ཅིག་བྱས་པ་ཡིན་ན་ཆུང་ཆུང་རེད། དེ་ཅིག་བྱས་པ་ཡིན་ན་མི་རེ་ངོ་རེ་གི་ཁོ་ཚོགས་པ་སྒྲིག་འཛུགས་དང་ཅིག་དེ་འདྲའི་མེད་པའི་གི་ཐོག་ནས་ཅིག་བྱས་ཡོང་དུས་ནང་ལ་ཧ་ཅང་གི་གལ་ཆེན་པོ་རེད། གཟི་བརྗིད་ཆེན་པོ་རེད་དྲན། རྣམ་པ་ཚོ་ལ་ཡིན་ན་ཡང་བཀའ་དྲིན་ཆེ་ཟེར་དགོས་ཀྱི་ཡོད། མ་འོངས་པ་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་ནང་གི་ཅིག་གོ་བ་བརྗེས་སྐད་འབོད་བྱེད་བསྡད་པ་དེ་ཚོ་ཅིག་མི་གཅིག་ལ་ཨེ་གོ་ལྟ་གི་ཡོད་རེད་མ་གཏོགས། དེ་གི་སྐད་ཆ་དེ་སྦས་ཡ་ཅིག་དང་གསང་ཡ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲའི་གི་གསང་དགོས་ཡ་ཅིག་དང་སྦས་དགོས་ཡ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ཁ་བཙུམ་བསྡད་བསྡད་ན་ཡང་མི་སྒེར་རྒྱ་མིས་ཁ་བཙུམ་སྡོད་ཟེར་གྱི་ཡོད་རེད་མ་གཏོགས་ཁ་གྲོང་ལབ་ཀྱི་ཡོད་མ་རེད། ཁོང་ཚོ་གི་མི་སྒེར་ནས་སྐད་བརྗེས་ང་ཚོ་ལ་པར་བསྐུར་བརྙན་བསྐུར་བསྡད་པ་དེ་ཚོ་ཅིག་གོ་ས་བརྗོད་པ་ཡིན་ན་གོ་ཉེན་ཅིག་གི་གོ་རོགས་བྱས་པ་ཡིན་ན་སྡེ་མི་སེར་གི་མཐོང་པ་ཡིན་ན་འཛམ་བུ་གླིང་གི་གོ་བ་ཡིན་ན་རིག་པ་ཡིན་ན་དེ་ཚོ་ལ་གོ་རིག་བྱས་ནས་ང་ཚོ་ལ་རོགས་རམ་ཅིག་ཐོབ་པ་ཡིན་ན་དེ་འདྲ་གི་རེ་བ་ཅིག་རྒྱག་གི་ཡོད་རེད། དེ་བྱས་ཡོང་དུས་ཁོང་ཚོའི་སྐད་ཅིག་རྒྱག་ནས་འདི་ནས་ཕར་ཐད་ཀར་གོང་ལ་གོ་ཐུབ་ཡ་ཅིག་ཡིན་པ་ཡིན་ན་ང་ཚོས་འཛམ་བུ་གླིང་ལ་གོ་ཐུབ་ཡ་ཅིག་གི་ཐབས་ཤེས་དང་ཅིག་དེ་གི་དམིགས་ཡུལ་དེ་བཟུང་དེ་གི་སེམས་ཤུགས་དེ་བཟོས་ནས་ཨ་ནི་རྒྱབ་སྐྱོར་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་དྲན། སོ་སོ་ཡིན་ན་དེ་རིང་འདིར་བཅར་ཡོད། ཨོ་ལགས་སོ། ཚང་མ་ཐུགས་རྗེ་ཆེ་ལགས། ད་དེ་རིང་འདི་ག་ལ་འགྲེལ་བཤད་དང་གསལ་བཤད་དཔེ་ཡག་པོ་བྱས་སོང་། དེ་ནས་ཡང་ད་མུ་མཐུད་ནས་ཡང་ཆ་ར་དྲི་མེད་རྒྱལ་མཚན་ལ་འབྲེལ་བ་བྱེད་ཀྱི་ཡིན། དེ་ནས་གཅིག་དེ་རེད། གཉིས་ལ་ནི་ད་ལྟ་ང་ཚོ་ད་མུ་མཐུད་ནས་ད་རིང་རྒྱ་མི་གཞུང་ཚབ་སྐོར་ལ་ལས་འགུལ་སྤེལ་རེད། དེ་ནས་སང་ཉིན་གནངས་ཉིན་བསྐྱར་དུ་ཡང་ང་ཚོ་གཟའ་ཟླ་བ་དེ་བ་ནས་མར་ཡང་མཉམ་འབྲེལ་རྒྱལ་ཚོགས་སྒོ་རྩ་ལ་ཡང་བསྐྱར་དུ་ཡང་བསྐྱར་ང་ཚོ་ད་ལས་ཀ་མང་པོ་སྤེལ་དགོས་ཐུག་གི་རེད། ཉི་མ་གཅིག་གཅིག་བྱས་ན་ང་ཚོ་ད་ཡིག་ཆ་དང་སྐལ་བ་བཟང་པོ་རེད་སོང་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་འགྲོ་ཡག་གི་དུས་ཚོད་ཤར་སྲིད་ཀྱི་རེད། དེའི་སྐབས་སུ་ལ་ཆ་ར་དྲི་མེད་ལ་འབྲེལ་བ་བྱེད་ཀྱི་ཡིན། ཐུགས་རྗེ་ཆེ་གནང་ཟེར། ཡ་ཡ་ཡ་ཡ། ཐུགས་རྗེ་ཆེ། ཡ་ཡ་ཚེ་རིང་།